ཁྱེད་རང་ནོར་བ་རེད་མ་གཏོགས་ཁོ་ནི་དཔེ་དེ་ཁོ་རང་ནང་པ་རེད་འདུག་མ་གཏོགས་ལྷ་དབང་ཕྱུག་ཁོ་ཕྱག་འཚལ་མ་གཏོགས་ཕྱག་མེད་དེ་འཚལ་རྒྱུ་ཕར་ཞོག་ཁོ་རང་གཅིག་ཁྱད་མཚར་ཞིག་བྱེད་བསྡད་ཀྱི་འདུག་ཟེར། རྒྱལ་པོ་ལ་ཞུས་འདུག་ཨ། ཨེ་ནི་གཞུག་ལ་རྒྱལ་པོ་གིས་ཁོ་ཚོ་ཐེངས་མང་པོ་ལབ་ནས་དེ་དོགས་པ་རེ་ཟ་ནས། ང་རང་ལྟ་ག་འགྲོ་གི་ཡིན། དེ་ལྷ་དབང་ཕྱུག་ལ་མི་ཚང་མ་ཕྱག་མཆོད་འབུལ་བྱེད་ས་ལ་ང་རང་འགྲོ་གི་ཡིན་ཟེར་ནས་རྒྱལ་པོ་དེར་བྱོན་དུས་སྒང་ལ། ཨེ་ནི་ཁོང་བིར་བ་པ་རྩ་བ་ཉིད་ནས་ལྷ་དབང་ཕྱུག་ལ་ཕྱག་འཚལ་གི་མི་འདུག་ས། ཁོང་རང་གི་དབུ་ཡི་གི་དབུ་སྐྲ་རིང་པོ་ཡོད་དེའི་དཀྱིལ་ནས་པོ་ཏི་ཅིག་བཏོན་ཏེ། ད་པོ་ཏི་དེ་ཕལ་ཆེར་རྡོ་རྗེ་གཅོད་པ་ཡིན་ས་རེད་ཟེར་གི་འདུག་རྡོ་རྗེ་གཅོད་པ་དེ་ཕ་གིའི་ལྷ་དབང་ཕྱུག་གི་མདུན་ལ་བཞག་དེ་ལ་མར་ཕྱག་དང་མཆོད་པ་བྱེད་མ་གཏོགས་པ་ལ། དེ་ནས་དབང་ཕྱུག་ལ་རྩ་བ་ཉིད་ནས་ཕྱག་མཆོད་བྱེད་ཀྱི་མི་འདུག་མ་བྱེད་རེད་ས། ད་ཨེ་ནི་ཁ་ཤས་ཀྱིས་ག་རེ་ཁྱེད་ཀྱི་པོ་ཏི་དེ་དེ་ནི་ང་ཚོ་ཧིན་དུ་གི་ཆོས་རིག་བྱེད་ཀྱི་དཔེ་ཆ་རེད། བེ་ད་ཟེར་རེད། བེ་དའི་ཆོས་རེད་པས་ཟེར། མ་རེད་མ་རེད། འདི་8000པ་རེད། 8000པ་གི་སྙིང་པོ་རེད། ད་8000པ་ཡུམ་ཆེན་མོ་ཤེས་རབ་ཕ་རོལ་ཏུ་8000པའི་སྙིང་པོ་ད་རྡོ་རྗེ་གཅོད་པ་བརྩིགས་པ་རེད་བ། ད་8000པ་ཆ་ཚང་ཡིན་ན་པོ་ཏི་ཆེན་པོ་དེ་དེ་ག་འདྲ་ཡིན་ན་ད་དཔེ་ཆ་པོ་ཏི་ཆུང་ཆུང་ཞིག་ཡོད་ས་རེད། 8000པའི་སྙིང་པོ་རེད། རྒྱལ་པོ་གིས་ཁྱོད་འདི་ལ་ཕྱག་འཚལ་ཆོག་གི་མ་རེད། ཁྱོད་ང་ཚོ་འདི་ལྷ་དབང་ཕྱུག་ལ་ཕྱག་འཚལ་དགོས་རེད། ལྷ་དབང་ཕྱུག་ལ་ང་ཚོ་ཚང་མ་ཕྱག་འཚལ་བ་ན་འཚལ་དགོས་མ་གཏོགས་དེ་དཔེ་ཆ་པོ་ཏི་ལ་ཕྱག་འཚལ་ན་འགྲིག་གི་མ་རེད། དེ་ཁྲིམས་འགལ་འགྲོ་རེད། རྒྱལ་པོ་གིས་དེ་ཁྱོད་ཕྱག་འཚལ་ཟེར་ནས་དེ་ནས་དཔེ་དེ་དབང་བཙན་པོ་ཨང་ཡོད་བྱས་འདུག་ཨ། ཨེ་ནས། དེ་ནས་བིར་བ་པ་གིས་ཨ་ཙི་རྒྱལ་པོ་དེ་འདྲ་མ་ལབ་ཟེར། འདིས་ངས་ཕྱག་འཚལ་ན་ཕྱག་འཁྱོག་གི་མ་རེད་ཟེར། ཕྱག་འཁྱོག་གི་མ་རེད་ཟེར། དེ་ནས་ཕྱག་འཁྱོག་གི་མ་རེད་ཟེར། དེ་འདྲ་མ་ལབ་བྱས་མ་ལབ་རོགས་བྱས་ཟེར། དེ་ནས་རྒྱལ་པོ་གི་ཁོང་ཁྲོ་ཟ་ནས་སྲིད་པ་གསུམ་ལ་དེ་ནས་ལྷ་དབང་ཕྱུག་ལས་ཆེ་ལས་ཀྱི་དབང་ཆེ་ལ་གཅིག་ག་ཡོད་མ་རེད། དེ་གི་ཁྱོད་ཕྱག་མི་འཚལ་ཟེར་ན་ག་རེ་ཟེར་གི་ཡོད་རེད། ཁྱེད་རང་དཔེ་དེ་ཁོ་དེ་དཔེ་དེ་དེ་ནི་ལབ་པ་ཙམ་གྱིས་གང་མིན་ཚད་སྡུག་ཅག་རེད། ཨེ་ནས་དེ་ནས་ཨེ་ནས་རྒྱལ་པོ་གིས་ད་དཔེ་དེ་ཁྱོད་རིན་ཆེན་པོའི་ཕྱག་འཚལ་དགོས་ཡོད་གསུངས་འདུག་བ། དེ་ནས་ད་བིར་བ་པ་ཡར་བཞེངས་ནས། ད་ངས་གི་ནི་ཁོ་གི་རྒྱལ་པོ་དེ་ག་ལྷ་དབང་ཕྱུག་ངས་ཕྱག་ཐོག་ཐེག་གི་མ་རེད་ལབ་མིན། ད་ང་རྒྱལ་པོ་སྡིག་པ་ཅན་དེ་ང་ཕྱག་འཚལ་ཟེར་གི་འདུག་ཁྱེད་ཚོ་ལྟ་རོགས་བྱེད། དེ་ནས་ད་ཕྱག་དེ་འཚལ་རོགས་ལབ་གི་འདུག་ཨེ་ནས་ད་རྒྱལ་པོ་དེ་དབང་ཆེ་དྲགས་ནས་དཔེ་སྡུག་དྲགས་ནས། ཨེ་ནས་ཁྱེད་རང་ཚོ་ནི་རྨོངས་པ་ཅན་ཤ་སྟག་རེད། ངའི་གི་དབང་ཕྱུག་ཆེན་པོ་ངའི་ཕྱག་དེ་མི་འཚལ་བའི་རྒྱུ་མཚན་ཡོད་རེད། ཕྱག་འཚལ་ན་ཁོ་རང་རེད། ཁོ་རང་ཞིག་འགྲོ་གི་རེད། ངས་དེ་ཞིག་གི་རེད་བསམ་ནས་ཕྱག་ད་དུང་མ་འཚལ་བསྡད་ཡིན། ད་ལྐུགས་པ་ཨུ་ཚུགས་ཆེར་ང་ཕྱག་འཚལ་ལབ་གི་འདུག་དེ་ཡིན་དུས་ཁྱོད་ཚོ་ཚང་མ་ཐམས་ཅད་ཨེ་ནི་དགོངས་གསོལ་གནང་རོགས་གནང་། དེ་འདྲ་ལབ་ནས་དེ་ནི་ཕྱག་དེ་འདྲ་བྱས་ནས་ན་མོ་བུདྡྷ་ཡ་ཟེར་ཕྱག་དེ་གཉིས་དེ་དེ་དབུ་གཙུག་ཏོར་ལ་མར་བཞག་དུས་ཀ་ལྷ་དབང་ཕྱུག་ཆེན་པོ་གི་སྐུ་ཐོབ་མགོ་དེ་པུ་ར་ཁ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 ་དུམ་བུ་ཐོན་ནས་མར་རེད་ཟ་འོང་འདུག་ན་མོ་དྷརྨ་ཡ་ཟེར་དུས་ཀ་ཅི་མགྲིན་པ་ལ་བཞག་དུས་ཀ་ལ་འདི་གཉིས་སྐད་ཡོད་ཟེར་དེ་སྐུ་ཚང་མ་དུམ་བུ་དུམ་བུ་རྒྱ་ལ་ཐོན་མར་ཟག་འགྲོ་གི་འདུག་ན་མོ་སངྒྷ་ཡ་ཟེར་ཕྱག་དེ་ཐུགས་ཀ་ལ་བཞག་དུས་ཀ་ལ་སྐུ་དེ་དཔེ་དེ་དུམ་བུ་རྒྱ་ལ་ཐོན་སེ་འོ། དེ་ནི་དེ་ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་སངྒྷ་ཡ་ཟེར་དེ་སྐུ་འདྲ་ཚང་མ་ཐམས་ཅད་མར་ཐལ་ལ་ནང་བཞིན་ཁྲུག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 ་མར་ཟག་ནས་དེང་སང་ཁང་པ་དེ་ཚོ་གཏོར་གི་མི་འདུག་ཨེ། ཁང་པ་རྙིང་པ་དེ་གཏོར་དུས་ག་ལ་ལམ་སང་ཐོག་སོ་10་དེ་ཚོ་ལམ་སང་ཞིག་འགྲོ་གི་མེད། དེ་ནང་བཞིན་ཚང་མ་ཞིག་ནས་ཐལ་ལ་ནང་བཞིན་ཆགས་ནས་ཨེ་ནི་ས་ཡི་སྒང་ལ་ད། ན་མོ་བུདྡྷ་ཡ་ན་མོ་དྷརྨ་ཡ་ན་མོ་སངྒྷ་ཡ་ཟེར་དུས་སྒང་ལ་གི་དབང་ཕྱུག་གི་དེ་ནི་རྦད་དེ་ཁོ་རང་སྐུ་འདྲ་དེ་མགོ་སྤྱི་གཙུག་མགྲིན་པ་སྙིང་ག་པ་ཚང་མ་ཐམས་ཅད་རྦད་དེ་ཁོ་རང་ཕྱོགས་བཞི་ལ་འགྱེལ་ནས་དེ་ནི་རྦད་དེ་ཁོ་ཤུལ་ཙམ་ཡང་མེད་པ་མར་ཟག་སོང་། དེ་བྱེད་དུས་སྒང་ལ་དེ་ནི་རྒྱལ་པོ་དང་ར་བ་ཅན་500་ཚང་མ་ཐམས་ཅད་རིལ་ནས་འགྱེལ་སོང་རེད། འགྱེལ་སོང་རེད། དབང་པོ་ཤོར་སོང་། མི་ཚང་མ་ཞིག་སྐྲག་ནས། ད་དེ་འདྲ་ཁོ་ཚོ་གི་ཧ་ལས་ནས། དེ་ནས་དེ་ནས་ཁོ་ཚོ་ཚང་མ་ཡར་རྒྱལ་ཏེ་སངས་ནས། ཨེ་ནས་ཐམས་ཅད་ཀྱིས་སློབ་དཔོན་ལ་ད་ཕྱག་འཚལ་ནས་སྐུ་མཁྱེན་དེ་འདྲ་མ་བྱེད་རོགས། ང་ཚོ་འབངས་དང་རྒྱལ་པོ་དང་དེ་ནས་སློབ་མ་ཚང་མ་ཐམས་ཅད་ཨེ་ནས་ཁྱེད་རང་ག་རེ་བྱས་ཟེར་ནས་ལབ་གི་ཡིན། སྐུ་མཁྱེན་དབང་ཕྱུག་ཆེན་པོ་སྐུ་དེ་ད་ཡར་ལངས་རོགས་བྱེད། དེ་འདྲ་བྱེད་དེ་འདྲ་ཟེར་ནས་དེ་ནས་ཞིག་བཅུག་ནས་གང་མིན་ཚད་ཡག་པོ་མི་འདུག་འདི་ཡར་ལངས་རོགས་བྱེད་ཞུས་འདུག་ཨ། ཁྱེད་ཚོ་དེ་འདྲ་མ་ལབ་ཟེར། ཡར་ལངས་ཡ་ལ་དཔེ་དཀའ་ལས་ཡོད་རེད། མར་རིལ་ཡ་དེ་ལས་སླ་པོ་འདུག་ཨ། ལངས་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། ལངས་ཐུབ་ཀྱི་མ་རེད། ད་དེ་ལངས་ངས་དེ་སྐུ་དེ་ཡར་ལངས་ན་ཁྱེད་རང་ཚོ་ཁས་ལེན་མང་པོ་བྱེད་དགོས་མ་གཏོགས་པ་ལ། ཨེ་ནས་ངས་དེ་སྐུ་དེ་རྩ་བ་ཉིད་ལངས་ཐུབ་ཀྱི་མ་རེད། ངས་ད་ཁྱེད་ཨུ་ཚུགས་ག་ཚད་བརྒྱབ་ནས་ཕྱག་ཐེག་གི་མ་རེད་ལབ་ནས་ཨུ་ཚུགས་ནས་རྒྱལ་པོ་གི་བཙན་པོ་ཨང་ཡོད་ཅིག་ང་ཕྱག་འཚལ་བཅུག་པ་ཡིན་པ། དེ་འདྲ་ཡིན་དུས་རྩ་བ་ནས་འགྲིག་གི་མ་རེད། གལ་ཏེ་ཁྱེད་རང་ཚོ་ ཨུ་ཚུགས་བྱས་ནས་ལབ་ཀྱི་ཡོད་ན་ཁྱེད་རང་ཚང་མ་ཐམས་ཅད་ནང་པ་སངས་རྒྱས་བསྟན་པ་ལ་ཞུགས་དགོས་རེད། གསང་སྔགས་རྡོ་རྗེ་ཐེག་པའི་ཉམས་སུ་ལེན་དགོས་རེད། ལྷ་དབང་ཕྱུག་ཆེན་པོ་སྐུ་ད་ངས་ཡར་བཟོ་ཐུབ་ཀྱི་རེད། ཡིན་ན་དེ་དེའི་གཙུག་ཏུ་ལ་དེའི་སྤྱི་གཙུག་ལ་ཨེ་ནི་དེ་ལ་ཅི་ནི་ཤ་དང་ཁྲག་གི་མཆོད་པ་འབུལ་ཆོག་གི་མ་རེད། ཨེ་ནི་དཀར་གསུམ་མངར་གསུམ་མེ་ཏོག་དང་ད་དེ་ཆེ་དེ་ནི་ཤི་མངར་མོ་དང་ད་དེ་ཚོ་འདྲ་མི་འདྲ་དེ་ཚོ་ཕུལ་ན་འགྲིག་གི་རེད། དེའི་སྤྱི་གཙུག་ལ་སྤྱན་རས་གཟིགས་ཀྱི་སྐུ་འདྲ་རེ་བཞག་དགོས་རེད། ལྷ་དབང་ཕྱུག་ག་བ་ཡིན་ན་དེའི་སྤྱི་གཙུག་སྤྱན་རས་གཟིགས་ཀྱི་སྐུ་བཞག་དགོས། དེ་མ་གཏོགས་པ་ལ་ཨེ་ནི་ང་བཞག་གི་མེད། དེ་འདྲ་ཁས་ལེན་བྱས་ན་ནི་འགྲིག་གི་རེད་གསུངས་བྱས། ཨེ་ནི་ཁོ་ཚོ་ཚང་མ་ཐམས་ཅད་རྒྱལ་པོ་དང་ཨེ་ནི་ཁོ་རང་གི་མི་འབངས་མི་སེར་ཚང་མ་ཐམས་ཅད་ད་ཞེད་ནས་ཟེར་གོ་སྐྲག་ནས། ད་པི་ཁོ་རང་ཚོ་གི་ཨུ་ཚུགས་བརྒྱབ་ནས་ཕྱག་འཚལ་དགོས་ལབ་ན་ཕྱག་འཚལ་ལབ་ན་ཁོང་གིས་ཕྱག་འཚལ་གྱི་མ་རེད་ལབ་ན་ཕྱག་འཚལ་བཅུག་ར། དེ་བྱས་ན་དེ་ནི་འགྲིག་གི་རེད་གསུངས་ན་དེ་ནི་བིར་བ་པ་གང་ཐོན་དུས་ལམ་སང་ཁོང་གིས་ཅིག་ག་གེ་དགོས་ཀྱི་ག་དགོས་ཀྱི་གསུང་ལོང་མེད་པ་ཚང་མ་སྐུ་དེ་ལམ་སང་སྔས་མ་ནང་བཞིན་ཡར་ཆགས། དེའི་གཙུག་ལ་དེའི་སྤྱི་གཙུག་ལ་དེ་ནི་མགོན་པོ་སྤྱན་རས་གཟིགས་ཀྱི་སྐུ་འདྲ་ཞིག་བཞག་ནས། ཨེ་ནི་ཁྱེད་རང་ཚོ་ཉི་མ་ག་དུས་ཡིན་ན་འདི་ལྷ་དབང་ཕྱུག་ཆེན་པོ་གི་སྐུ་ཡི་སྒང་ལ་ཡོད་པའི་གི་སྤྱན་རས་གཟིགས་ཀྱི་སྐུ་འདི་མར་མེད་པ་བཟོས་པ་ཡིན་ན་ག་དུས་ཡིན་ན་སྐུ་འདྲ་དེ་ཞིག་འགྲོ་གི་རེད་ད། དེ་ཡིན་དུས་ཉི་མ་དེ་ནས་བཟུང་ནས་ཁོ་རང་དེ་གཟབ་གཟབ་བྱས་ཉར་དགོས་རེད། མ་འོངས་པ་ལ་ལྷ་དབང་ཕྱུག་ཆེན་པོ་སྐུ་འདྲ་ག་བ་བཞེངས་ན་ཡང་ཨེ་ནི་སྤྱན་རས་གཟིགས་ཀྱི་སྐུ་འདྲ་རེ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 ་བཞེངས། ཁྲག་སེམས་ཅན་སྲོག་ཆགས་དེ་ནི་དམར་མཆོད་འབུལ་ཡ་ལ་དེ་འདྲ་གི་ལས་ཀ་ཚང་མ་སྤང་། ཨེ་ནི་ནང་པ་སངས་རྒྱས་ཀྱི་ཆོས་ནང་བཞིན་གྱི་དེ་ནི་དཀར་གསུམ་མངར་གསུམ་མེ་ཏོག་དེ་འདྲ་ཕུལ་ན་འགྲིག་གི་རེད་མ་གཏོགས་ཨེ་ནི་དེ་འདྲ་བྱེད་འགྲིག་གི་མ་རེད་གསུངས་ནས། རྦད་དེ་རྒྱལ་པོ་དང་འབངས་མི་སེར་དང་ཚང་མ་ཐམས་ཅད་དེ་ནས་རྦད་དེ་ཁོང་གི་མཐུ་སྟོབས་མཐུ་དང་ནུས་པ་ད་མཐུ་སྟོབས་དབང་ཕྱུག་ཟེར་དེ་ནས་བྱུང་བ་རེད། ཁོ་རང་གི་མཚན་དེ། དེ་ནས་ད་སྤྱན་རས་གཟིགས་ཀྱི་དེའི་གི་དབང་ཕྱུག་ཆེན་པོ་སྐུ་ཡི་གི་སྤྱི་གཙུག་ལ་འཕགས་པ་སྤྱན་རས་གཟིགས་ཀྱི་རྡོ་སྐུ། མདའ་གང་པ། མདའ་གང་པ་ཟེར་མདའ་ཚད་མ། མདའ་ཚད་མ། ད་མདའ་ཚད་ཟེར་དུས་གང་ལ་ཕལ་ཆེར་འདོམ་གང་ཟེར་མེད་འགྲོ། འདོམ་གང་ཟེར་མེད་འགྲོ། ད་མདའ་ཆེ་ཆུང་རེད་བ། མདའ་ཆེ་ཆུང་ཡིན་གྱི་རེད་བ། དེ་འདྲས་ཅིག་བཞག་ནས་ཨེ་ནས་ད་དུས་རྒྱུན་དུ་ལ་ཨེ་ནས་སྲོག་ཆགས་སྟོང་ཕྲག་མང་པོ་དམར་མཆོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་བྱེད་རྒྱུ་མེད་པ་ཁས་ལེན་བྱས་ནས། ཨེ་ནས་རྦད་དེ་ད་ནང་པ་སངས་རྒྱས་ཚང་མ་ཐམས་ཅད་ཨེ་ནས་ཚང་མ་ཐམས་ཅད་ནང་པ་སངས་རྒྱས་ཀྱི་བསྟན་པ་ལ་བཙུད་ནས། ཨེ་ནས་མི་ཚོ་དེ་ནས་བཟུང་ནས་ད་ལྷ་དབང་ཕྱུག་ཆེན་པོ་ཡོང་ནས་བིར་བ་པ་ཡོང་གི་འདུག་གོ་ཟེར་ནས་སྐྲག་ནས་མི་ཚང་མ་བིར་བ་པ་མ་ཕེབས་སྔོན་ལ་དེ་ནས་ལྷ་དབང་ཕྱུག་གི་སྤྱི་གཙུག་ལ་དེ་ནས་སྤྱན་རས་གཟིགས་སྐུ་འདྲ་རེ་བཞེངས། དེ་མ་བཞེངས་ན་པུ་ར་གཏོར་འགྲོ་གི་ད། ད་བིར་བ་པ་ཡོང་གི་འདུག་གོ་ཟེར་མི་ཚང་མ་ཞེད་ནས་སྐུ་འདྲ་སྤྱན་རས་གཟིགས་སྐུ་འདྲ་བཞེངས་མི་ཐུབ། དེའི་མགོ་ལ་བཞག་ཨེ་ནས་དམར་མཆོད་འབུལ་ཡ་ཚང་མ་མེད་པ་བཟོས། དེ་ནས་རྒྱ་གར་ལ་དཀར་གཏོར་ཞེ་པོ་དར་འདུག་བ། རྒྱ་གར་ལ་དཀར་གཏོར་ཞེ་པོ་དར། ཨེ་དེ་ནས་བཟུང་ནས་དེ་ནས་པའི་དཀར་གསུམ་མངར་གསུམ་གྱི་མཆོད་པའི་གི་ཕུད་ཀྱིས་དེ་ནས་ནང་པའི་གི་སྐུ་རྣམས་ལ་མཆོད། ཨེ་ནས་དེ་འདྲས་ཀྱི་དམར་མཆོད་འབུལ་ཡས་ཚང་མ་ཐམས་ཅད་མེད་པ་བཟོས། ད་དེ་འདྲས་བྱས་ནས་ཁོང་ཨེ་ནས་ག་ཡིན་ས་ལ་དེ་ནས་ག་ཡིན་ས་ལ་དེ་ནས་སངས་རྒྱས་ཀྱི་བསྟན་པ་མཐུ་དང་ནུས་པའི་སྒོ་ནས་བསྐྱངས་བྱས། ཨེ་ནི་སེམས་ཅན་ཐམས་ཅད་ལ་འཚེ་བ་སྤང་རྒྱུ་དང་། ཨེ་ནི་སྲོག་གཅོད་དང་དམར་མཆོད་བྱེད་རྒྱུ་ཚང་མ་སྤང་། ཨེ་ནི་དཀར་གསུམ་མངར་གསུམ་གྱི་དེ་འདྲ་མཆོད་པ་འབུལ་དགོས་རེད། དེ་འདྲ་གསུངས་བྱས། ཨེ་ནི་དེ་ནས་བཟུང་ནས་ད་གང་ལྟར་རྒྱ་གར་རྦད་དེ་ཁོ་རང་དང་པོ་ཤར་ནས་དེ་ནས་ལྷོ། དེ་ནས་ནུབ། ཨེ་ནི་དེ་ག་ཡིན་ས་ལ་ཕེབས་ནས་ད་དེང་སང་གུ་ཇི་རཱཏ་ཟེར་གི་མི་འདུག་ད་ལྟ་ཁྱེད་རྣམ་པས་མཁྱེན། རྒྱ་གར་ནུབ་ཕྱོགས་གུ་ཇི་རཱཏ་ཟེར་དེ་ལ་ཕེབས་ནས་བཞུགས་བཞུགས་ལ་དེ་ལ་ཨེ་ནས་ཁོང་དེ་ནས་ནུབ་ཕྱོགས་སོ་ཝ་ན་ཐ་ལ་དེ་ནས་ད་ཡང་དེ་ནས་མུ་སྟེགས་པ་དེ་བཏུལ་ག་འགྲོ་གི་ཡིན་དགོངས་ཏེ་བཏུལ་ག་ཕེབས་ནས་དེ་ལ་ཕེབས་ནས་དེ་བཏུལ་ནས་ད་དེ་ལ་བཏུལ་ནས་དེ་ནས་ཡ་ཅི་མ་ཅི་བིར་བ་པ་ཁོང་རིག་རྦད་དེ་ཁོ་རང་སྐུ་དེ་རྡོ་སྐུ་རེད་སོང་ས། སྐུ་འདྲ་ཁོ་རང་ཁོང་རིག་སྐུ་དེ་རྡོ་སྐུ་ཆགས་ན་ད་ལྟ་བིར་བ་པ་དགོངས་པ་མྱ་ངན་རྩ་འདས་ཡོད་མ་རེད་ཟེར་གྱི་ཡོད་རེད། རྡོ་སྐུ་ཆགས། རྡོ་སྐུ་ཆེན་པོ་ཞེ་པོ་ཆགས། དེ་ནས་དེའི་གི་ཕྱག་རྒྱ་འདྲ་ཅིག་ཡོད་ས་རེད། དེ་འདྲ་བྱས་ཏེ་དེ་ཕྱག་དེ་གི་ནང་ལ་ཟངས་འདྲ་བོ་ལྕགས་འདྲ་བོ་ད་ལྕགས་རིགས་ཅིག་ཡོད་ར། ལྕགས་དང་ཟངས་དང་འདི་ཚོ་ཚང་མ་ཐམས་ཅད་ཐུག་ཚུལ་བྱས་ནས་ཚང་མ་གསེར་རེད་འགྲོ་ས། མི་ཚང་མ་ནང་ནས་ལྕགས་སྐུ་ཟངས་སྐུ་དེ་ཚོ་ཁྱེར་ཡོང་དེ་མི་ཚང་མ་དེ་ལ་དངོས་གྲུབ་ཞུ་ག་ཡོང་ནས་དེ་ཕྱག་དེ་ལ་ཐུག་དུས་ག་ཚང་མ་གསེར་རེད་འགྲོ་ས། ད་མི་ཚང་མ་དེ་ནས་དཔེ་དེ་གུ་ཇི་རཱཏ་དེ་ལ་གནས་མཇལ་འགྲོ། དཔེ་དེ་དེའི་སྐུ་འདྲ་རེ་མདུན་ལ་དཔེ་དེ་ནང་ནས་ལྕགས་སྐུ་དང་ཟངས་སྐུ་དང་ད་ཚང་མ་ཁྱེར་ནས་དེ་ནས་ཡར་ཕྱག་མཆོད་འབུལ་བྱས། དེ་ལ་མཆོད་པ་འབུལ། དེའི་སྐུ་འདྲ་དེ་ལ་དེ་བྱེད་དུས་གང་ལ་ཚང་མ་གསེར་རེད། མི་ཚང་མ་གསེར་གྱི་དངོས་གྲུབ་ཞིག་ལོག་འགྲོ། དེ་འདྲ་ཞིག་གི་སྐད་གྲགས་ཆེན་པོ་ཆགས་པ་རེད། བིར་བ་པ་ཁོང་རིགས་ད་རྡོ་སྐུ་ཆགས་སོང་རེད། ཨེ་ནི་བཞུགས་བཞུགས་ལ་དེ་ རྒྱལ་པོ་མི་གཅིག་གིས་ད་དེ་ཕྱག་དེ་རྩ་ཆེན་པོ་རེད་ཟེར། ཁོ་གི་མཚན་མོ་གཅིག་ཡོང་ནས་བིར་བ་པའི་གི་ཕྱག་དེ་རྡོ་སྐུ་རེད་དེ་བྲེགས་འདུག་ཨ། གཏུབ་འདུག་ཨ། དེ་ཁོས་གཏུབ་ནས་ཁྱེར་འགྲོ་ཡ་བསམ་ན་དེ་གང་གཞུག་ལ་མི་ཁོ་ད་དཔེ་ཁྲག་སྐྱུག་ནས་ཤི་རེད། རྡོ་སྐུ་དེ་ག་གཏུབ་ཐོན། དེ་ནས་བཟུང་ནས་དེ་ཕྱག་དེ་དམ་དུ་ཕྱིན་པ། ཕྱག་དེ་འདི་འདྲ་དམ་ནས་ད་དེང་སང་དེ་ནས་གར་དེ་དུས་དེ་ནས་ད་གསེར་དེ་གནང་གི་མི་འདུག་ས། ཨེ་ནས་ད་རྒྱལ་པོ་ཁོ་རང་རེད་དོ། རྒྱལ་པོ་ཁོ་རང་རེད་དོ། གཞུག་ཏུ་ལུང་པ་དེ་གི་རྒྱལ་པོ་དེ་གི་མི་ཚང་མ་གསེར་འགྲོ་གི་འདུག་གསེར་ཁྱེར་འགྲོ་གི་བསམ་ནས་མ་ནོག་བྱས་བྱས། ཨེ་ནས་ཅིག་ཕྱག་དེ་ངའི་རྩར་ཁྱེར་ཤོག་ཟེར་ནས་མི་བཏང་འདུག་མི་བཏང་འགྲོ་མཁན་དེ་ཕྱག་གཏུབ་ག་འགྲོ་མཁན་མི་དེ་ཚོ་ཚང་མ་ཐམས་ཅད་ག་རེ་ཟེར་གི་ཁྲག་སྐྱུག་ཤི། དེ་ཤི་དུས་སྒང་ལ་ག་རེ་ཟེར་བིར་བ་པའི་ཕྱག་ནས་ད་ལྟ་གསེར་གནང་ཡས་གསེར་གྱི་དངོས་གྲུབ་གནང་ཡས་དེ་མེད་པ་ཆགས། གང་ལྟར་ད་ལྟ་ཡིད་ཆེས་ལ་བིར་བ་པ་བརྒྱུད་ནས་ཁོ་རང་དགོངས་པ་མྱ་ངན་འདས་ཡོད་མ་རེད་ཟེར། དད་པ་ཅན་ལ་ག་དུས་ནས་ཕེབས་ཀྱི་ཡོད་རེད་ཟེར་རེད། གང་ལྟར་ང་ཚོ་དུས་རབས་11་ཟེར་དགོས་ར། དུས་རབས་ད་12་ཟེར་དགོས་རེད། 11་གི་གཞུག་ཨེ་ནི་12་གི་མགོ་དེ་ལ་ཨེ་ནི་བོད་ལ་ང་རང་ཚོའི་ས་ཆེན་ཀུན་དགའ་སྙིང་པོ་གི་གཟིགས་སྣང་ལ་བིར་བ་པ་སྐུ་དངོས་སུ་ཕེབས་ནས་ཟླ་བ་གསུམ་རིང་ལ་རྒྱུད་སྡེ་72་ཀྱི་དེ་ནས་དབང་དང་མན་ངག་དང་གདམས་པ་ཚང་མ་ཐམས་ཅད་བིར་བ་པ་སྐུ་དངོས་སུ་ཕེབས་ནས། ཨེ་ནི་དེ་ནང་ནས་བིར་སྲུང་ཟེར་གི་བིར་བ་པའི་བིར་སྲུང་ཟེར་གི་ཞབས་ཉམས་ལེན་ཅིག་བླ་མའི་རྣལ་འབྱོར་གནང་ཡས་ཡོད་རེད། ཨོ་དེ་འདྲ་བྱས་ནས་གང་ལྟར་ད་ངས་ཞེ་དྲག་རྒྱས་སྤྲོས་ཞུ་མ་དགོས་པ་བྱས་ནས་བིར་བ་པ་དེ་ཨེ་ནི་བོད་ཀྱི་ཆོས་བརྒྱུད་ཆེན་པོ་རེ་རེ་ལ་རྒྱ་གར་གྱི་གྲུབ་ཆེན་བཀའ་དྲིན་ཆེན་པོ་རེ་རེ་ཡོད་རེད། དཔེར་ན། ད་ང་རང་ཚོ་རྙིང་མ་ཕྱོགས་ནི་ད་གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་ཨེ་ནི་ག་རེ་ཟེར་དགོས་རེད། སློབ་དཔོན་མཁན་ཆེན་ཞི་བ་འཚོ། ད་ཁོང་རྣམ་གཉིས་གཙོས་བྱས་པའི་གི་རྒྱ་གར་གྱི་པཎྜི་ཏ་ཚང་མ་ཡོད་རེད་བ། ཨེ་ད་ག་ནང་བཞིན་བཀའ་གདམས་པའི་སྔོན་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད་བ། ཨེ་ནི་ས་སྐྱ་ཕྱོགས་ལ་ད་ས་སྐྱའི་གི་བླ་མ་ཟེར་དགོས་རེད། རྒྱ་གར་ཕུག་ཏུ་ཟེར་ད་གྲུབ་ཆེན་བིར་བ་པ་རེད། གྲུབ་ཆེན་བིར་བ་པ་རེད། ཨེ་ནི་བཀའ་བརྒྱུད་ཀྱི་ད་ཕུག་གཏུགས་ས་དེ་ནཱ་རོ་པ་དང་ཏི་ལོ་པ་ཟེར། ད་ནཱ་རོ་པ་དེ་ཚོ་ཏོག་ཙམ་གཞོན་པ་རེད། དགུང་ལོ་གཞོན་པ་རེད། ད་ནཱ་རོ་པ་དེ་ཚོ་དུས་རབས་དེ་མར་པ་རྒྱ་གར་ལ་ཕེབས་ནས་མཇལ་བ་ཡིན་ཟེར་གྱི་ཡོད་རེད་བ། མར་པ་རྒྱ་གར་ལ་ཕེབས་ནས་མར་པ་དེ་ནི་ག་རེ་ཟེར། འབྲོག་མི་ལོ་ཙཱ་དང་དུས་མཉམ་རེད། དུས་རབས་ག་རེ་ཟེར་10་པ་རེད། དེ་ཡིན་དུས་སྒང་ལ་གྲུབ་ཆེན་བིར་བ་པ་དེ་དུས་རབས་བདུན་པ་རེད། ད་དེ་ཡིན་དུས་སྒང་ལ་ཁོང་རྣམ་པ་སྔ་རྟིང་འདྲ་བྱས་པ་ཡིན་ན་བིར་བ་པ་དེ་དཔེ་སྔ་བོ་རེད།